བཟོ་རྩལ་དང་བོད་ཀྱི་སྲོལ་རྒྱུན་རི་མོའི་ཁྲོད། དེང་རབས་བོད་ཀྱི་རྫ་དཀར་སྒྱུ་རྩལ་གྱི་ཕུལ་བྱུང་བརྩམས་ཆོས་དེ། བོད་ཀྱི་རྫ་དཀར་བཟོ་རྩལ་དབུ་ཆེན་གྱིས་ལག་བཟོས་བྱས་པ་ཞིག་ཡིན་པ་དང་། རྫ་དཀར་བཟོ་རྩལ་དང་བོད་ཀྱི་སྲོལ་རྒྱུན་རི་མོའི་ཁྲོད་ཀྱི་དཔེ་མཚོན་བཀྲ་ཤིས་གཞི་རྒྱུའི་རི་མོ་གཉིས་མཉམ་འདྲེས་བྱས་ཡོད། བརྩམས་ཆོས་དེར་ཕུལ་དུ་བྱུང་བའི་དཀར་ཡོལ་ཡུ་རིང་གི་བཟོ་དབྱིབས་སྤྱད་ཡོད་པ་དང་། ཁ་དང་གཞུ་ལྟེབ། ཞབས་ར་ཡོད་ལ་དཀྱིལ་སྟོང་པ་ཡིན་པ། གཡུ་རྩིའི་ཁ་དོག་འཇམ་ཞིང་ངོས་གཙང་བའི་ཁྱད་ཆོས་ལྡན། རྒྱལ་སྲིད་སྣ་བདུན་མའི་དཀར་ཡོལ་ཡུ་རིང་དེ་ནི་སྤྱོད་གོ་ཆོད་པའི་སྣོད་ཆས་ཤིག་ཡིན་པ་མ་ཟད། སྲོལ་རྒྱུན་གྱི་བཟོ་རྩལ་དང་དེང་རབས་སྒྱུ་རྩལ་འདུ་ཤེས་གཉིས་ཉིང་བཅུད་ཅིག་ཀྱང་རེད། བརྩམས་ཆོས་དེ་སྐལ་བཟང་ཡར་སྟོད་ཞེས་པའི་བོད་ཀྱི་བཟོ་རྩལ་མཛེས་རིས་བརྩམས་ཆོས་ཀྱི་སྐོར་སྐྱོད་འགྲེམས་སྤེལ་ནང་འདེམས་ཐོན་བྱུང་བས། རིག་གནས་རྒྱུན་འཛིན་དང་སྒྱུ་རྩལ་ཉར་ཚགས་ཀྱི་དོན་སྙིང་ཆེན་པོ་ལྡན། དཀར་སྒྱུ་རྩལ་གྱི་ཕུལ་བྱུང་